ད་འདི་དེ་རིང་ཨ་ཅོ་ས་ཆ་འདི་ཐོན་ས་འདི་ད་སྤོ་བོ་རྫོང་གི་ཞྭ་མོ་ཁང་ཟེར། ད་ཨ་མདོ་སྐད་གི་ཞྭ་མོ་ཁང་ཟེར། ལྷ་ས་ཟེར་ན་ཆ་མོ་ཁ། ཆ་མོ་ཁ་ཟེར་སོ་འདི་ས་ཆ་རེད། ད་འདི་ཡོངས་གྲགས་གི་ཟེར་སོང་ནས་འདི་བོད་ས་ཆ་རེད། བོད་ཟེར་ཟེར་ད་འདི་གཉའ་ཁྲི་བཙན་པོ་འཁྲུངས་ས་དེ་འདི་ཡིན་ཟེར། ད་ཡིག་ཆ་མང་ན་ཡོད་ནི་རེད། ད་དེ་ངས་སོང་ཁྱེད་ཚོ་མང་བཤད་དགོས་ཀྱི་མ་རེད། ད་ཕྱི་རྒྱལ་གི་ཡིག་ཆ་འབྲི་ན་ཆོག་གི། ནང་གི་ཡིག་ཆ་ན་ཆོག་གི། ང་ཚོ་ཡིག་ཆ་རྙིང་བ་ནང་ན་ཚང་མ་དེ་གཉའ་ཁྲི་བཙན་པོ་བོད་ནས་འཁྲུངས་ས་དེ་ད་100%ཁས་མི་ལེན་མཁན་ཕལ་ཆེར་ཡོད་ཀྱི་མ་རེད། རེད། ད་དེའི་ནང་ལོགས་ནས་ད་བཤད་སྟངས་ནི་ནང་ནས་ད་གཟོད་ཚོ་ཆོས་ལུགས་ཀྱི་ནང་ནས་དཔེར་ན་སྔ་མ་ཡིན་ན་ཅིག་རྒྱ་གར་ནས་ཡོང་པ་ད་ཅིག་གཏམ་རྒྱུད་ཡོད་རེད། དེ་མ་ཡོང་པའི་ཡང་གཏམ་རྒྱུད་ང་ཚོ་བོད་ཀྱི་གནའ་གི་བསམ་བློ་ལྟར་གྱི་གནམ་ནས་ཡོང་པ་ཡིན་གྱི། ད་དེ་འདྲ་བྱས་གཟོད་ཚོ་ནས་ལྷ་རི་ཅོང་ཏོ་ལ་བབས་བྱས་དེ་འདྲ་རེད། ད་ཡིག་ཆ་རྙིང་པ་ཁ་ཤས་བཙལ་དུས་སྐབས་ལ་རྗེས་མ་ས་ཆ་འདི་གི་མི་དཔེ་མི་རྒོད་པོ་མི་སྤུ་རྒོད་ཅན། ད་དེང་སང་ནི་ཟེར་ན་མྱི་དཔའ་བོ་ཅན་མི་སྤུན་བདུན་ཡོང་མཁན་དེ་འདྲའི་གི་མི་ཐམ་ཆུང་ཆུང་དེ་མི་ཆུང་བ་དེ་ཁོང་རེད། ཁོང་དཔེ་མི་སྤུ་རྒོད་ཡིན་ས་ད་ས་ཆ་འདི་ཚང་མ་དབང་བསྒྱུར་གྱི་རྗེས་མ་ད་འདི་ནས་ཕར་ཕར་ཕར་གྱི་ད་ཡར་ཀླུང་གཙང་བོ་ས་ཆ་བྱས་ནས་ང་ཚོ་ད་དེ་སྤུར་རྒྱལ་གི་ས་ཆ་དེ་བཟུང་བ་རེད། རེད། ད་ང་ས་ཆ་འདི་ཡོང་ནས་བལྟས་དུས་སྐབས་ལ་སྤུར་རྒྱལ་ཟེར་ཡ་མིང་དེ་དངོས་གནས་དྲང་གནས་བཤད་ན་ཡར་ཀླུང་གཙང་པོ་དེ་མ་རེད། ལྷོ་ཁ་ཐོག་ནས་མིང་དེ་ཐོགས་ཡོད་ས་མ་རེད། ཐོག་མ་ནས་འདི་སྤུར་རྒྱལ་གྱི་མིང་དེ་ཐོགས་ཡོད་ས་རེད། ག་རེ་ཟེར་ན་ད་འདི་སྤུ་རི་སྤུར་རྒྱལ་ཟེར་ས་འདི་མིང་དེ་འདི་འདུག་བ། དེ་ཡིན་ཙང་ད་དེ་གཉའ་ཁྲི་བཙན་པོ་འདི་ནས་ད་ང་ཚོ་ལོ་རྒྱུས་སྟེང་ནས་བལྟས་ན་འགྲིག་གི་རེད། ས་ཆ་གང་ཟེར་ན་ས་ཆ་ཆུང་ཆུང་ཟིག་གི་མི་རྒོད་པོ་ཅིག་ཡིན་ན་འགྲིག་གི་རེད། མི་དཔའ་བོ་ཅིག་ཡིན་ན་འགྲིག་གི་རེད། མི་དཔའ་རྩལ་ཅན་ཅིག་ཡིན་ཐག་ཚོ་ས་ཆ་འདི་དཔེར་ན་ས་ཆ་འདི་ནི་ཡག་པོ་རེད་བ། འདི་ས་ཆ་འདི་ན་མི་སེར་མང་པོ་ཡོད་རེད། ཁོང་ཚོའི་གཏམ་རྒྱུད་ནང་ལོགས་ནས་འདི་ན་ག་རེ་བཙུན་མོ་སྟོན་བུ་མོ་སྟོན་ཟེར་གི་རེད་བ། བུ་མོ་སྟོན་གི་འདི་འདྲའི་གཞིས་ཀ་ཆགས་ན་ཆགས་ཐུབ་ས་གི་ས་ཆ། ང་ཚོ་སྡེ་པ་གྲོང་པ་ཆེན་པོ་ཡོད་ཙང་དེའི་འགོ་བ་ཡིན་ཙང་ན་ཁོང་ཚོ་སྟོབས་ཤུགས་ཇེ་རྒྱས་ཇེ་རྒྱས་ཇེ་རྒྱས་སོང་ད་སོ་རྗེས་མ་སྟོབས་ཤུགས་དེ་ཕར་ཕར་ཕར་ཕྱིན་ནས་ཕར་ལྷོ་ཁ་བར་དུ་ཕྱིན་པ། ལྷོ་ཁ་བར་དུ་ཕྱིན་དུས་སྐབས་ལ་དེ་ཡིག་ཚགས་ནང་ལོགས་ནས་ང་ཚོ་བཙན་པོ་གཤེགས་རབས་27ཟེར་གྱི་ཡིག་ཆ་ནང་ལོགས་གསལ་བོ་བྲིས་ཡོད་རེད། དེ་གཤེགས་རབས་27དེ་ས་ཆ་གང་ཕྱིན་པ་ཡིན་གང་ཕྱིན་པ་ཡིན་ས་ཆ་དེའི་མིང་དེ་ཁ་ཚང་ཡོད་རེད། དཔེར་ན་དེའི་ནང་ལོགས་ནས་མིང་ང་ཚོ་ཐག་མ་ཆོད་པ་ཅིག་ཕར་འདི་ནས་གླང་ཤན་འགྲོ་དུས་སྐབས་ལ་ཉག་ཉི་ཟེར་ས་ས་ཆ་ཅིག་ཡོད་རེད། ཏུན་ཧོང་ཡིག་ཚང་ནང་ན་ཡོད་རེད། ལོ་རྒྱུས་གཞན་པ་ཡིག་ཚང་ཁ་ཚང་ན་ཡོད་རེད། རེད། ད་ང་ཚོ་ཡོངས་གྲགས་ཀྱི་དེ་ཞུ་དུས་སྐབས་ལ་དགེ་འདུན་ཆོས་འཕེལ་གྱིས་དེའི་ནང་ལོགས་ནས་ཉག་ཉི་བྲིས་བཞག་པ་རེད། ད་ཚེག་དེ་ང་ཚོ་ཏུན་ཧོང་ཡིག་ཚང་ནང་ཚེག་དེ་གང་རྒྱག་དགོས་ན་ཧ་མི་གོ་དོ། ཉག་ཉི་བྲིས་བཞག་ང་ཚོ་སྔ་མ་ལོ་རྒྱུས་ནང་ན་ལ་ཉག་ཉི་ཡིན་གཞིར་བཞག་བྱས་ང་རང་གི་ཚོར་སྣང་ལ་གོ་བ་དེ་འདྲ་ལེན་གི་ཡོད། རྗེས་མ་ངས་གཤེགས་རབས་27གི་དེ་དཔེ་ཆ་དེ་ལྟ་དུས་སྐབས་ལ་ཉག་ཉི་རྒྱ་དམར་ཟེར་ས་ལང་རྫོང་གི་དེ་ན་ས་མྱིང་དེ་ད་ལྟ་བསྡད་འདུག་བ། ཨ་ནི་དེ་རྗེས་ཕར་རྒྱ་ཚ་བྱས་དེ་ནས་ཧར་ལྷོ་ཁ་བྱས། ང་ཚོ་རྒྱལ་ཕྲན་12ཟེར་ཅིག་རྒྱལ་ཕྲན་12དེ་གཉའ་ཁྲི་བཙན་པོ་དབང་དེ་ཡ་ད་ཁྱེད་རྣམ་པ་ཁ་ཚང་གི་ལོ་རྒྱུས་སྦྱངས་མྱོང་མཁན་རེད། དེ་ཧ་གོ་ཟེར། རྒྱལ་ཕྲན་12ཟེར་ཡ་དེ་དངོས་གནས་རྗེས་མ་གི་ལོ་རྒྱུས་ཡིག་ཚང་ནང་གི་རྒྱལ་ཕྲན་12དེ་མ་རེད། དངོས་གནས་བཤད་ན་འདི་ང་ཚོ་དེང་སང་གི་ལྷ་ས་དང་ལྷོ་ཁ་དང་གཙང་ད་རུ་བཞི་རེད་བ། རུ་བཞི་གི་ནང་ལོགས་ཀྱི་རྒྱལ་ཕྲན་དེ་མ་གཏོགས་གཞན་པ་རྒྱལ་ཕྲན་ལྔ་བ་བསྡུས་ཡོད་པ་རེད། དེ་བསྡུ་ཡག་གི་རིམ་པ་དེ་ཚོ་ཡང་རིམ་པ་བཞིན་དུ་བསྡུས་པ་རེད། དེ་མ་ལོག་པའི་ཡང་རྒྱལ་ཕྲན་40ཟེར་ཅིག་རྒྱལ་ཕྲན་40ཟེར་ཡ་དེ་ཡང་གང་ག་ཕལ་ཆེར་ལྷོ་ཁ་དང་ཀོང་པོ་དང་ལྷ་ས་དང་དེའི་ཉེ་འཁོར་རེད། དཔེར་ན་ང་ཚོ་དེ་ལང་རྫོང་ན་ཆུམ་ཡོད་བ། ཆུམ་རྒྱལ་ཕྲན་རྒྱལ་ཕྲན་གྱི་གཅིག་རེད། དཔེར་ན་ང་ཚོ་གཙང་ན་དེང་སང་གི་རིན་སྤུངས་རྫོང་ཟེར་ས་ནུབ་རེད། ནུབ་རྒྱལ་ཕྲན་ཟེར་ས། ད་དེ་རྒྱལ་ཕྲན་དེ་དེང་སང་ཁ་སང་མཁས་པ་དེ་ཚོས་མིང་བཏགས་ནས་རེ་རེ་རེ་ས་ཆ་ངོས་འཛིན་གྱི་འདུག་ཡིན་ཙང་ག་རེ་གོ་གི་ཡོད་རེད་ཟེར། གཉའ་ཁྲི་བཙན་པོ་ཐོག་མ་འདི་ནས་ཁོང་དབང་རྒྱས་བྱས་དེ་ནས་རིམ་པ་བཞིན་དུ་ཕར་ད་ཁོང་མངའ་ཁུལ་འདི་རྒྱ་སྐྱེད་དགོས་རེད་པ། རྒྱ་སྐྱེད་དུས་སྐབས་ལ་ཡིན་པ་ལྷོ་ཁ་ཕྱིན། ལྷོ་ཁ་ནས་ཕར་ཡར་སྟག་རི་གཉན་གཟིགས་སྐབས་ཁོང་མི་རབས་མང་པོ་ཕྱིན་དུས་སྐབས་ལ་སྟག་རི་གཉན་གཟིགས་སྐབས་ལ་ད་ང་ཚོ་དེང་སང་གི་ལྷ་ས་དེ་མལ་གྲོ་གུང་དཀར་སླེབས་ཡོད་རེད། མལ་གྲོ་གུང་དཀར་སླེབས་དུས་སྐབས་ལ་ཏུན་ཧོང་ཡིག་ཚང་ནང་ལོགས་ནས་དེ་བཟང་པོ་དགུ་ཁྲི་དང་མཉམ་པོ་འཁྲུག་པ་རྒྱག་ཡ་དེ་གཏམ་རྒྱུད་མང་པོ་འདུག་བ། དེ་སྐོར་དུ་ང་ཚོ་ལྷ་ས་ད་དེ་ཇི་ཆུ་ནས་ཆོག་པ་རེད། དེའི་རྗེས་མ་ཡར་གཙང་གི་རྒྱལ་པོ་མར་མི་སྲོང་བཙན་སྒམ་པོའི་སྐབས་ལ་གཙང་གི་རྒྱལ་པོ་མར་མི་དང་དེ་ཚོ་མགོ་བཏགས་རྗེས་ད་སྲོང་བཙན་སྒམ་པོ་ཧ་གི་སྐབས་ལ་གནམ་རི་སྲོང་བཙན་སྐབས་ལ་ད་གཙང་ལག་པ་ཆགས་པ་རེད། གཙང་ལག་པ་བཞག་དེ་ནས་སྲོང་བཙན་སྒམ་པོའི་སྐབས་ནས་བཟུང་ནས་ད་མདོ་དབུས་མཐོ་སྒང་དུ་ཁ་ཚང་དུ་ཁོང་གི་དབང་གྱུར་ཡ་དེ་གོ་རིམ་གཅིག་ཡོད་རེད། ད་ལོ་རྒྱུས་སྦྱངས་ན་ཡིན་གཅིག་མིན་གཉིས་ཁ་ཅིག་ཏུ་གཅིག་ལམ་སང་གཅིག་ཆེན་པོ་གཅིག་ཆགས་དེ་འདྲ་མ་རེད། ཐོག་མ་འདི་ནས་གཞི་བཟུང་དེ་ནས་རིམ་པ་རིམ་དུ་འདི་འདྲ་སོང་། ད་ང་རང་གི་བསམ་ན་བོད་ས་ཆ་འདི་ས་ཆ་འདི་ནས་ཡང་དག་པ་ཡིན་གྱི། ཕྱི་ནང་གི་མཁས་པ་ཁ་ཚང་གི་ཁས་ལེན་ས་གཉའ་ཁྲི་བཙན་པོ་འཁྲུངས་ས་འདི་ཡིན་ཟེར་གི་ཡོད་རེད། ད་ངས་དེང་སང་ཡོང་ཡོད་བལྟས་ན་ཡིན་གྱི་རེད་བསམ་གི་ཡོད། ད་ཡིག་ཚང་མང་ན་ཡོད་རེད། ད་ནང་གི་སུ་འདི་གོང་དུ་ལ་རི་འདི་ཚོ་བུ་རི་བུ་རྒྱལ་ཟེར་ཡ་དེ་སྐོར་དུ་ཡག་པོ་འདུག་ག་དེ་དེ་འདྲ་བསམ་གི་ཡོད།